ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཉི་ཧོང་གཉིས་བར་ལ་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པའི་དེ་འདྲ་གི་གནས་ཚུལ་རེད། ལྷག་པར་དུ་ཨ་ནི་ཉི་ཧོང་གི་ད་ལྟ་ཐའེ་ཝན་དུ་ཉེ་ས་ཡིན་པའི་གི་ཁོ་རང་ཚོ་གི་གླིང་ཕྲན་གཅིག་གི་ཐོག་ལ་འབར་མདེལ་གི་ད་དེ་འདྲ་འགྲེམས་འཇོག་བྱས་པའི་གི་གནས་ཚུལ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ་24ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཐའེ་ཝན་གི་བདེ་སྲུང་བློན་ཆེན་ཁོ་རང་གི་མིང་ལ་ཤིན་ཇི་རོ་ཀོ་ཛུ་མི་ལབ་གི་འདུག་པ། འདིའི་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཟེར་ན་རེད། ཡང་ན་ཐའེ་ཝན་མ་རེད་གོ། ད་ཉི་ཧོང་སྲིད་གཞུང་གི་ངོས་ནས་དམིགས་བསལ་གྱི་གཏན་འབེབས་བྱུང་ཡོད་པ་དེ། གཏན་འབེབས་ཐག་གཅོད་བྱུང་ཡོད་པ་དེ་ག་རེ་རེད་འདུག་ཟེར་ཙམ་པ། ད་ཐའེ་ཝན་དང་ཉེ་ས་ལ་ཡོད་པའི་གི་ཉི་ཧོང་གི་གླིང་ཕྲན་གཅིག་གི་ཐོག་ལ་ཁོ་རང་ཚོ་གི་འབར་མདེལ་འགྲེམས་འཇོག་བྱེད་རྒྱུ་ཟེར་གི་རེད་པ། དེའི་གནས་ཚུལ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཤེས་པའི་ཆ་ནས་ཁོ་རང་ཚོ་གི་གླིང་ཕྲན་དེ་གི་ཐོག་ལ་དམག་མི་གི་ལྟེ་གནས་ཡོད་པ་ཡིན་ན་ཡང་། དེ་གི་ཐོག་ལ་ད་ལྟ་དམིགས་བསལ་གྱི་འབར་མདེལ་གི་ཅི་ཟེར་གི་རེད་གོ་ཅིག་འགྲེམས་འཇོག་བྱས་མེད་པ་ཡིན་དུས། དེའི་འགྲེམས་འཇོག་ད་བྱེད་རྒྱུ་དེ་ཁོ་རང་ཚོ་གི་ཐག་གཅོད་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཀྱི་འབར་མདེལ་དེ་འདྲ་ཡིན་ན། ད་འབར་མདེལ་རིགས་འདྲ་མི་འདྲ་མང་པོ་ཡོད་དུས། འབར་མདེལ་འདི་འདྲ་ཡིན་ན་གཙོ་བོ་དེ་ད་ཤུགས་ཚད་དང་རྒྱང་ཐག་རིང་པོ་འགྲོ་རྒྱུ་དང་དེ་འདྲ་གི་ཐོག་ནས་ཡིན་ན་འབྲིང་ཙམ་ཟེར་གི་རེད་པ། Medium Range Surface to Surface ཡང་ན Air Missile ལབ་ན་དེ་འདྲས་ཨ་ནི་འགྲེམས་འཇོག་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་གི་ཐག་གཅོད་བྱུང་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་གླིང་ཕྲན་དེ་འདྲ་ཡིན་ན་ག་ནང་རེད་འདུག་ཟེར་ཙམ་པ། ད་ལྟ་ཉི་ཧོང་གི་གླིང་ཕྲན་ཡིན་པའི་གི་ཡོ་ན་གུ་ནི་ལབ་ཡ་འདིའི་གི་ཐོག་ལ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་འདི་ཁོ་རང་ཚོ་གི་འགྲེམས་འཇོག་བྱེད་དགོས་པའི་གི་དགོས་པ་རྒྱུ་མཚན་ཅི་ཡིན་ཟེར་དུས་ཙམ་པ། ད་ལྟ་ཉི་ཧོང་གི་སྲིད་གཞུང་ངོས་ནས་བཤད་སྲོལ་བྱས་པ་ཡིན་ན། དང་པོ་དེ་ད་དམིགས་བསལ་གྱི་ས་ཁུལ་འདི་ཚོ་གི་ཐོག་ལ་ཛ་དྲག་ཆེན་པོ་དང་དམག་གི་དྲག་རྒོལ་ཉི་ཧོང་ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ཐོག་ལ་མ་ཡོང་གི་ཆེད་དུ། དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་དང་ཨ་ནི་གི་ཉེན་ཁ་དེ་ཚོ་ཆུང་རུ་གཏོང་རྒྱུ་གི་ཆེད་དུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་གི་ཐད་ཀར་ངོས་ནས་ཁོ་རང་ཚོ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་པ་བཤད་མི་འདུག་སྟེ། ཡིན་པ་ཡིན་ནའི་སྐད་ཆ་གི་ཐོག་ནས་ང་ཚོ་གོ་བ་ལེན་ཐུབ་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ། ད་ལྟ་འདིའི་གི་ས་ཁུལ་ཡིན་ན་དམིགས་བསལ་གྱི་ཉེན་ཁ་བཟོ་བསྡད་མཁན་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་མ་གཏོགས་སུ་གཅིག་མེད་དུས། དེའི་གི་ཐོག་ལ་རང་བཞིན་གྱི་ཨ་ནི་ཅིག་གོ་བསྡུར་ཡ་ཅིག་དེ་འདྲ་གི་གནས་ཚུལ་ཅིག་རེད་ཤག་གཉིས་པ་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་མང་པོ་ཅིག་གི་ཁོ་རང་ཚོ་གི་འབར་མདེལ་དེ་འགྲེམས་འཇོག་དེའི་ནང་ལ་ས་ཆ་དེ་ནང་ལ་འགྲེམས་འཇོག་བྱེད་རྒྱུ་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ས་ཁུལ་གྱི་ད་རྙོག་དྲ་དེ་ཚོ་ཇེ་ཆེ་གཏོང་རྒྱུ་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་རྒྱ་ཆེར་འགྲོ་བའི་གི་དེ་འདྲ་འདུག་ཟེར་ཏེ། ཨ་ནི་ཉི་ཧོང་སྲིད་གཞུང་གི་ཡིན་ན་རྩ་བ་ཉིད་ནས་ཁས་ལེན་མེད་པ་མ་ཟད་པའི་གི་ཨ་ནི་ཅིག་ས་ཁུལ་འདི་ཚོ་གི་ཐོག་ནས་ད་ཆི་ཟེར་དགོས་རེད་གོ་ཅིག་དམིགས་བསལ་གྱི་གནས་ཚུལ་ཛ་དྲག་ཡང་ན་རྙོག་དྲ་རྒྱ་སྐྱེད་གཏོང་ཡག་གི་ཆེད་དུ་ཁོ་རང་ཚོ་དམིགས་ནས་དེ་འདྲ་བཟོས་པ་ཅིག་རྩ་བ་ཉིད་ནས་མིན་ཟེར་ཏེ། ཁོ་རང་ཚོ་བདེ་འཇགས་དང་དེ་འདྲ་གི་ཆེད་དུ་གཙོ་བོ་ཅིག་ཡིན་ཟེར་ནས་དེ་བཤད་འདུག་དེ་དང་མཉམ་དུ་གཞན་པ་ཅིག་ཅི་བཤད་ཡོང་འདུག་ཟེར་ན། ད་ཁོ་རང་ཚོ་གི་རྒྱལ་ཁབ་དེ་སྲུང་སྐྱོབ་དང་གཞན་པ་གི་ཚུར་དྲག་རྒོལ་མི་བྱེད་པ་དེ་འདྲ་གི་ཐོག་ནས་སྲུང་སྐྱོབ་ཡག་པོ་བྱེད་དགོས་ཡིན་ན། འདི་ལ་སྤོབས་པའི་གི་ས་ཁུལ་དེ་ནང་ལ་ཨ་ནི་དམིགས་བསལ་གྱི་ཁོ་རང་ཚོ་གི་དམག་དཔུང་དེ་ཚོ་ནུས་ཤུགས་ཆེན་པོ་ལྡན་རྒྱུ་འདི་འདྲ་བཟོ་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡིན་དུས། འདི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་ད་རེས་ཀྱི་འབར་མདེལ་དེ་འགྲེམས་འཇོག་བྱེད་རྒྱུ་གཏན་འཁེལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་པ་ཆགས་བསྡད་འདུག་ད་དེ་དང་འབྲེལ་བའི་གི་ད་ལྟ་ཡོ་ན་གུ་ནི་ལབ་ཡ་གླིང་ཕྲན་དེ་འདྲ་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་དེ་རྒྱུ་མཚན་གཙོ་བོ་ཅི་ཆེ་རེད་ཟེར་ཙམ་པ། དེ་རིམ་གི་ད་བརྙན་ཤེལ་གྱི་ལྟ་སྲུང་ཟེར་ཡ་ཅིག་ཡོད་རེད་པ། སར་ཝེ་ལན་ལབ་ཡ་ད་དེ་འདྲ་གི་ལྟ་སྲུང་བྱེད་ས་གི་ཨ་ནི་ཅིག་ཉི་ཧོང་གི་གླིང་ཕྲན་འདི་གི་ཐོག་ལ་གཙོ་བོ་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་དང་ཨ་ནི་ཅིག་དེའི་གི་ཅི་ཟེར་གི་རེད་གོ་བརྙན་ཤེལ་གྱི་ལྟ་སྲུང་བྱེད་སྐབས་སུ་འདི་ཚོ་བྱ་ར་བྱེད་ས་གི་དེང་རབས་ཀྱི་ད་ཅི་ཟེར་གི་རེད་གོ་ཅིག་འཕྲུལ་ཆས་རེ་ཌར་སིས་ཊེམ་ལབ་ཡ་དེ་འདྲ་ཡོད་རེད་པ། ད་དེ་འདྲ་ཧ་ལས་པ་གི་ཤུགས་ཆེན་པོ་ཡོད་ས་གི་ལྟེ་གནས་གཙོ་བོ་ཅིག་ད་རེས་ཀྱི་གླིང་ཕྲན་འདི་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་བཤད་ཡོང་འདུག་དེ་ཡིན་ཙམ་པ་ད་དེང་རབས་ཀྱི་དམིགས་བསལ་གྱི་བརྙན་ཤེལ་རིགས་དེ་འདྲ་བཀོལ་སྤྱོད་བྱས་པའི་གི་ཐོག་ནས་ཨ་ནི་ཅི་ཟེར་གི་རེད་གོ་ཅིག་ཉི་ཧོང་གི་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་མཚོ་དང་དེ་བཞིན་གྱི་བར་སྣང་ཁམས་དེ་ཚོ་ལ་ཨ་ནི་ཅིག་ལྟ་སྲུང་བྱ་ར་བྱེད་མཁན་གཙོ་བོ་ཅིག་ཡིན་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་འདུག་དེ་དང་མཉམ་དུ་ལ་ཨ་ནི་མཚོ་ཐོག་ཟེར་ད་ལྟ་གླིང་ཕྲན་འདི་གི་ཐོག་ལ་ཡིན་ན་དེང་རབས་ཀྱི་འཕྲུལ་ཆས་བཀོལ་སྤྱོད་བྱས་པའི་གི་བྱ་ར་ཆེན་པོ་བྱེད་རྒྱུ་གི་དམིགས་བསལ་གྱི་ཆེད་སྦྱོང་སྤྲད་པའི་གི་ཁོ་རང་ཚོ་གི་དམག་དཔུང་སྡེ་ཁག་དེ་འདྲ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ལྟ་གི་གླིང་ཕྲན་འདི་གི་ཐོག་ལ་ཡོངས་གྲགས་ཐོག་འདི་ལ་ཤོད་པ་ཡིན་ན། ད་ང་ཚོ་དབྱིན་ཇི་གི་ཐ་སྙད་ནང་ལོགས་ནས་Electronic Warfare Unit ལབ་ཡ་ད་དེ་འདྲ་གི་དམག་གི་སྡེ་ཁག་ཅིག་གླིང་ཕྲན་འདི་གི་ཐོག་ལ་ཡོད་པ། ད་དེ་འདྲ་ཡིན་ན་གཙོ་བོ་2024ལོ་ནས་ཐོག་མར་འགོ་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དེ་ཆགས་བསྡད་པ་རེད་འདུག་དེ་ཡིན་ཙམ་པ་ཨ་ནི་དམིགས་བསལ་གྱི་ད་ལྟ་གི་ཡོ་ན་གུ་ནི་གླིང་ཕྲན་འདི་གི་ཐོག་ལ་དེ་འདྲའི་ཁོ་རང་ཚོ་གི་གལ་ཆེན་པོ་ཡིན་རྒྱུ་དང་། ཨ་ནི་ལྟ་སྲུང་བྱ་ར་བྱེད་མཁན་གྱི་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བཙུགས་དགོས་ཡ་གཙོ་བོ་དེ་འདྲ་ཡིན་ན་ས་ཁུལ་འདི་གི་ཐོག་ལ་གནད་འགག་ཆེ་ཤོས་ཅིག་ཆགས་འོང་། ད་ཉི་ཧོང་གི་ཐོག་ནས་བཤད་ན་རེད། ཨ་ནི་ཀྱི་མ་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་བྱ་ར་བྱེད་དགོས་ཡིན་ན་ཧ་ཅང་གི་གནད་འགག་ཆེན་པོ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདིར་ཅིག་ཡིན་པ་བཤད་བསྡད་ཀྱི་འདུག་དེ་དང་མཉམ་དུ་ད་ཅི་ཟེར་གི་རེད་ཅིག་འདི་ད་རེས་ཀྱི་གླིང་ཕྲན་འདི་གི་ཐོག་ལ་ཨ་ནི་ཅིག་ཉི་ཧོང་གི་འབར་མདེལ་དེ་འདྲ་འགྲེམས་འཇོག་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ཨ་ནི་ཐའེ་ཝན་ ད་ག་འདྲའི་འབྲེལ་བ་ཆགས་ཡོད་རེད། དེ་གནད་འགག་ཆགས་ཡོད་རེད་ཟེར་ཙམ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་གླིང་ཕྲན་འདི་འདྲ་ཡིན་ན་ཐའེ་ཝན་དང་ཧ་ཅང་གི་ཉེ་ས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་བཤད་སྲོལ་བྱས་པ་ཡིན་ན། གླིང་ཕྲན་འདི་ནི་ཐའེ་ཝན་གྱི་ད་ཕར་རྒྱལ་ཁབ་ལ་བརྩིས་པ་ཡིན་ན། ཁོ་རང་ཚོ་གི་ཐའེ་ཝན་གྱི་གླིང་ཕྲན་བརྩིས་པ་ཡིན་ན་སྤྱི་ལེ་110་མ་གཏོགས་མེད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཐག་ཉེ་བོ་ཡིན་པ་དང་། ཨ་ནི་འདིའི་གི་ད་ཅི་ཟེར་གི་རེད་གོ་ཅི་ག་རེ་ཤེས་ཐུབ་རེད་ཟེར་ཙམ་པ། ད་གལ་སྲིད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་ནང་ལོགས་ལ་བཙན་འཛུལ་བྱེད་རྒྱུ་གི་གནད་དོན་དེ་འདྲ་བྱུང་བ་ཡིན་ན། དེའི་ཐད་ཀར་ཨ་ནི་ཅིག་གང་མགྱོགས་དེ་འདྲ་གི་ཐོག་ནས་ཡང་འགྲོ་ཐུབ་ཡ་དང་རྒྱང་ཐག་གི་ཐོག་ནས་ཧ་ཅང་གི་དགེ་མཚན་ཆེན་པོ་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་དུས། འདི་ད་རེས་ཨ་ནི་ཅིག་ཉི་ཧོང་གི་ཐའེ་ཝན་གྱི་ཉེ་ས་འདི་འདྲ་ཅིག་ལ་ཨ་ནི་འབར་མདེལ་འགྲེམས་འཇོག་བྱེད་རྒྱུ་འདི་འདྲ་ཡིན་ན། ཁོ་རང་ཚོ་གི་བདེ་སྲུང་ཙམ་མ་ཟད་པའི་གི་ད་དེ་སྔོན་ཁོ་རང་ཚོ་གི་སྲིད་བློན་གྱིས་བཤད་པ་ནང་བཞིན་གྱི་ཐའེ་ཝན་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་འཛུལ་བྱས་པ་ཡིན་ན། འདི་གི་རང་བཞིན་གྱི་ཉི་ཧོང་ལ་ཉེན་ཁ་ཅིག་ཆགས་དུས། འདི་གི་ཐོག་ལ་ཨ་ནི་ཉི་ཧོང་གི་ཡིན་ན་ད་ཅིག་ཅི་ཟེར་གི་གོ་ཅིག་དམག་ད་གནད་དོན་དང་འབྲེལ་བའི་ཐོག་ནས་གདོང་ལེན་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདི་ལས་མི་རེད། དེ་ཡིན་ཙམ་པ་ད་དེ་ཚོ་རང་བཞིན་གྱི་འབྲེལ་བ་ཆེན་པོ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། དེ་དང་མཉམ་དུ་གླིང་ཕྲན་འདི་འདྲ་ཡིན་ན་ཕྱི་ལོ་2022་ལོ་ལ་ཨ་མི་རི་ཀ་གི་ཨ་ནི་ཅིག་གྲོས་ཚོགས་ཀྱི་ཚོགས་གཙོ། ང་ཚོ་བོད་མི་རིགས་དང་རྒྱལ་ཁབ་ཀྱི་འཐབ་རྩོད་དང་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་དང་ཆེས་གྲོགས་པོ་ཐག་ཉེ་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་ཨ་ནི་ནན་སི་པེ་ལོ་སི་ཕ་ནང་ལས་ད་ཅི་ཟེར་གི་རེད། རྒྱལ་དོན་སྐོར་སྐྱོད་ཟེར་ན་མི་འདུག་དེ་འདྲའི་སླེབས་སྐབས་སུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་སྒྱོགས་མདེལ་གྱི་དེ་འདྲའི་ཁ་ཤས་ཅིག་བརྒྱབ་ཡོད་པའི་གི་དེ་འདྲའི་གི་གནས་ཚུལ་མི་འདུག་བྷ་ལི་སི་ཊིག་མི་སའིལ་ཟེར་ཡ་དེ་འདྲའི་འགའ་བརྒྱབ་ནས། འདི་ཚོ་ཡིན་ན་ཨ་ནི་ཅིག་ད་ལྟ་གླིང་ཕྲན་འདི་གི་ལྷོ་ཕྱོགས་ངོས་སུ་ལས་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་ཚོ་རང་བཞིན་གྱི་ད་ཐའེ་ཝན་དང་ག་ཚོད་ཙམ་གྱི་ཐག་ཉེ་བོ་ཆགས་ཀྱི་ཡོད་མེད། དེ་བཞིན་གྱི་གླིང་ཕྲན་དེ་གང་འདྲ་ཟེར་ནས་གནད་འགག་ཆགས་ཀྱི་ཡོད་མེད་ཟེར་རྒྱུ་དེ་ཚོ་གི་ཐོག་ལ་ཧ་ཅང་གི་གསལ་པོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་བཤད་བསྡད་པ་ཆགས་བསྡད་འདུག་ད་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅི་ལབ་འདུག་ཟེར་དུས་ཙམ་པ། ད་རེས་ཐའེ་ཝན་དང་ཉེ་ས་ཡིན་པའི་གི་ཨ་ནི་ཅིག་ཉི་ཧོང་གི་གླིང་ཕྲན་འདི་འདྲ་ཅིག་གི་ཐོག་ལ་ཁོ་རང་ཚོ་གི་འབར་མདེལ་འགྲེམས་འཇོག་བྱེད་རྒྱུ་དེ་འདྲ་ཡིན་ན། ད་ཅིག་རྐང་བཙུགས་ནས་ཨ་ནི་ཅིག་ས་ཁུལ་གྱི་རྙོག་དྲ་ཇེ་ཆེ་འོང་རྒྱུ་དང་། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་ལ་རྙོག་དྲ་བཟོ་ནས་འདི་གི་དཀྲོག་རྐྱེན་བཟོ་ཡ་རྐང་བཙུགས་ནས་ཉི་ཧོང་གི་ལས་ཀ་ལས་རྒྱུ་ཅིག་མ་གཏོགས་གཞན་པ་གང་ཡང་མ་ཡིན་ཚུལ་དེ་འདྲ་བཤད་ཡོད་པ་མ་ཟད་པའི་གི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་སྐུ་ཚབ་ཡོད་པ་དེ་ཚོ་གི་བཤད་སྲོལ་བྱས་པ་ཡིན་ན། ད་ལྟ་ཉི་ཧོང་གི་སྔོན་མ་སྐད་ཆ་བཤད་རྒྱུ་དང་། ད་ལྟ་འབར་མདེལ་དེ་འདྲ་འགྲེམས་འཇོག་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱི་གི་ཁྲིམས་འགལ་གྱི་ལས་ཀ་མང་པོ་ལས་བསྡད་པའི་གི་དེ་འདྲ་གི་གནས་ཚུལ་བཤད་པ་མ་ཟད། ཉི་ཧོང་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རྦད་དེ་དམག་གི་དེ་འདྲ་དང་འབྲེལ་བའི་ཐོག་ནས་ཉེན་བརྡ་གཏང་རྒྱུ་འདི་ཚོ་ཡིན་ན་རང་བཞིན་གྱི་རྒྱལ་སྤྱི་གི་ཁྲིམས་འགལ་གྱི་ལས་ཀ་ལས་ཀྱི་ཡོད་པའི་གི་དེ་འདྲ་གི་སྐྱོན་བརྗོད་ཡང་ན་ཡང་སྙན་ཞུ་སྤྲད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནི་ད་ང་ཚོ་ཚང་མ་ཤེས་གསལ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་ག་རེ་བཤད་གི་འདུག་རྒྱལ་སྤྱི་གི་ཁྲིམས་འགལ་ལས་ཀྱི་ཡོད་འདུག་དང་མི་འདུག་ཟེར་ནས་བལྟ་བ་ཡིན་ན། ད་ད་རུང་གི་དུས་རབས་21་འདི་ནང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགྲོ་བ་མིའི་གི་ཐོབ་ཐང་རང་དབང་འདྲ་མཉམ་ག་རེ་ཐོག་ནས་བཤད་པ་ཡིན་ན། ད་སྡུག་ཤོས་ལས་ཀ་ལས་བསྡད་མཁན་དེ་ཁོ་རང་ཚོ་ཆགས་བསྡད་པ་དེ་ང་ཚོ་ཚང་མ་གི་ཤེས་གསལ་རེད་ནི་རེད། ལྷག་པར་དུ་ང་ཚོ་བོད་མི་རིགས་དང་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི། ད་ཁོ་རང་ཚོ་ངོ་ཚ་རྒྱུ་ཡོད་མ་རེད། ཁོ་རང་ཚོ་གཤིས་ཀ་དེ་ཅི་རེད་ཟེར་དུས་ཙམ་པ། ད་མི་ལ་སྐྱོན་བརྗོད་བྱེད་རྒྱུ་ལ་གཞི་མེད་པའི་སྐྱོན་བརྗོད་བྱེད་རེད། སྐྱག་རྫུན་བྱེད། ཧམ་པ་བྱེད། བཙན་འཛུལ་བྱེད་ཡ་དེ་གཤིས་ཀ་རེད། དེ་དུས་ད་རེས་ཀྱི་གཤིས་ཀ་དེ་རང་བཞིན་གྱི་ཨ་ནི་བཏོན་ནས་ཉི་ཧོང་ལ་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པའི་གི་གནས་ཚུལ་འདུག་སྟེ། ཉི་ཧོང་གི་དེ་ལ་ཕོག་པའི་གི་གདོང་ལེན་རེད་མ་གཏོགས་པའི་གི་མྱ་ངམ་བག་ཚ་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལས་ཨ་ནི་ཅིག་ཉེ་བའི་ཆར་རང་ལ་ཉི་མ་གཉིས་ཀྱི་རིང་ལ་ལྷོ་ཨ་ཧྥེ་རི་ཀ་ནང་ལོགས་ལ་འཛམ་གླིང་གི་ད་རྒྱལ་ཁབ་20་G20་ལབ་ཡ་དེ་ཚོགས་ཡོད་རེད། དེ་ཚོགས་སྐབས་སུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་སྔོན་ནས་བཤད་པ་གི་ད་དེ་གི་ཟུར་ལ་ཉི་ཧོང་དང་ཨ་ནི་ཅིག་རྒྱ་ནག་གཉིས་ཐུག་རྒྱུ་མིན་པ་དེ་འདྲ་གི་བཤད་ཡོད་རེད། དེ་ཡིན་ཙམ་པ་ད་དེ་དངོས་སུ་ལས་བྱུང་ཡོད་པ། ཁོ་གཉིས་རྩ་བ་ཉིད་ནས་ཐུག་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཉི་ཧོང་གི་སྲིད་བློན་ཨ་ནི་མོ་རང་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ། ཨ་ནི་G20་གི་ཟུར་ལ་ཨ་ནི་ཅིག་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྐུ་ཚབ་ཕི་ནང་ནས་སྲིད་བློན་དེ་སླེབས་འདུག་བ། ལི་ཆང་ལབ་ཡ་འདི་དང་མཉམ་དུ་ལས་ནི་སྐད་ཆ་བྱུང་ཡག་གི་དེ་འདྲ་གི་གནས་ཚུལ་གང་ཡང་བྱུང་མ་སོང་ཟེར། ཡིན་པ་ཡིན་ནའི་ཨ་ནི་ཅིག་ད་ལྟ་ཁོ་གཉིས་བར་དུ་གནས་ཚུལ་ཛ་དྲག་འགྲོ་བ་འདི་དང་འབྲེལ་བའི་ཐོག་ནས་གནད་དོན་ག་རེ་ཐོག་ནས་ཡིན་པ་ཡིན་ན། ཨ་ནི་ཅིག་སྐད་ཆ་བཤད་རྒྱུ་གྲོས་མོལ་བྱེད་རྒྱུ་ཟེར་རྒྱུ་དེ་ཉི་ཧོང་གྲ་སྒྲིག་ཚང་མ་ཡོད་པ་མ་ཟད་པའི་གི་ད་ལྟ་སྒོ་ཚང་མ་ཕྱེ་བཞག་ཡོད་ཟེར། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ཕྱོགས་གཉིས་ཀ་ནས་བསམ་བློ་གཏོང་བ་ཡིན་ན། ད་ཅིག་འཆམ་པོ་ཡག་པོ་བྱས་ནས་འདུག་རྒྱུ་དེ་དགེ་མཚན་ཆེ་བ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཅིག་དགྲ་ཟ་རྒྱུ་དང་དེ་འདྲ་གི་ཐོག་ནས་བྱས་ན་ཨ་ནི་ཅིག་ཡག་པོ་མིན་ཚུལ། དེ་ཡིན་ཙམ་པ་དེ་འདྲ་དཀའ་ངལ་དེ་སེལ་དགོས་ཡོད་ན། ཨ་ནི་གཙོ་བོ་དེ་ཕར་ཚུར་གྲོས་མོལ་བྱེད་རྒྱུ་འདི་ཡིན་དུས། ཨ་ནི་ཉི་ཧོང་ཡིན་ན་དེ་གི་ཐོག་ལ་རྒྱབ་རྩ་བྱས་པའི་གི་ཐོག་ནས་ད་ལྟ་གནད་དོན་ག་རེ་གི་ཐོག་ལ་ཡིན་ན་ཨ་ནི་ཅིག་གླེང་རྒྱུ་དེ་གྲོས་མོལ་བྱེད་རྒྱུ་དེ་གྲ་སྒྲིག་ཨང་ཚང་ཡོད་པའི་གི་དེ་འདྲ་གི་བརྡ་ལན་བཏང་ཡོད་པའི་གི་གནས་ཚུལ་ཆགས་ནས། ད་ད་ལྟ་ཁོ་གཉིས་བར་དུ་ཡིན་ན་གནས་ཚུལ་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཟེར་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།